Hello guys, welcome back to Romy Gems channel. And guys, ད་དེ་རིང་ང་ཚོ་སྤུན་ཀྱག་གང་ཚ་ཡོད་ལོ་གཞོན་ཤོས་ང་ཚོ་སྤུན་ཀྱག་ཡོད་ར་ཕོ་གསར་ཡང་བྷ་ལཌ་ཚང་མ་འཆམ་འཆམ་འགྲོ་ཡ་རེད། ཇལ་པ་རི་ཇལ་པ་རི་འགྲོ་ཡ་རེད་ཀི་གོ་འགྲོ་ཡ་རེད་ང་ཚོ། ཇལ་པ་རི་འགྲོ་ཡ་རེད་ཀི་ཕིཤ་པོན་འགྲོ་ཡ་རེད། ཕིཤ་པོན་འགྲོ་ཡ་རེད། དེ་ད་སོ་སོ་ཞིག་ང་ཚོ་དེ་ཨའིས་ཀིའུབ་བླུགས་ས་ཡོད། འོ་འདི་ཁྱེར་འགྲོ་ཡ་རེད་ཡོ། འདི་ནང་ལོགས་ཁ་ཡོད་འདི་ནང་། Ice cube. འདི་ནང་ལོགས་ཁ་ཡོད། ཀོ་རོ་ན་ཡོད་རོ། འདི་ཀོ་རོ་ན་ཡོད་རོ་བ། ཀོ་རོ་ན་འདི་ན་ལོས་མེད། བླུགས་ཤག་ཞིང་དྲང་པོ་དྲང་པོ་དེ་འདི། བླུགས་ཤག་བེ་སི་རེད། འདི་ཁ་ན་འདི་ནང་ཆག་འདི་ཀྲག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 ་ལ་ཡོད། ས་ཐམས་ཅད་ད་ཁྱོད་འདི་སའི་ཆི་ད། ཉ་ད་ཁ་པེ་ད་ཧོ། དེ་ལས་ལོ་པི་ཆ་ཏིས་གོ་ག་མ་ཅིག་གོ་ཐང་མོ་ངས་མ་སྟོན་འོང་ངས། ཉ། Yeah. Oh my God, Corona, Corona gang. Corona, Corona gang. འགྲོ་ད་འོ་འདི་ན་བླུགས་ཤིག་ད་ད་ད། Okay, let's go. Guys, ད་ང་འདི་ཀེམ་དྲུག་པ་གཞིས་ཆགས་སླེབས་དེ་ད་ང་ཚོ་ཉི་མ་ཆུང་དུས་སྐབས་སུ་ད་ང་ཚོ་འདི་ཁ་ལ་བར་ད་ཡུལ་ས་ལས་ར་ཡུལ་ས་འདིར་ད། ཉི་མ་འོང་ཡོད་ད། འདི་ཡང་ནང་གསར་པ་རུ་ཡག་པོ་རྒྱག་འདུག་ད། ཨ་བུ་འདི་གང་འོང་ཟེར་ནང་ཡིན་ཟེར། ཉི་མ་འོང་ནང་རེད་བ། རེ་ཌི་རོ་ད་ཚང་མ། དེ་ཉི་མ་འོང་དེ་ད། མོ་མོ་དེ་ད་མོ་མོ་ཧའི་ལ་ད། དེ། མོ་མོ་ང་ཉི་མ་མ་ལ་ཡོད་ཁི་ལ་ཞིར་ད། མོ་མོ་དྲན་མ་དེ་ཉི་མ་ཨ། མ་ལ་ཤོ་ཨ། མ་ལ་ཤེ། འགྲོ། འགྲོ་ལ་སྟ། ཁ་མེ། འགྲོ་འགྲོ་འགྲོ། ད་འགྲོ་ད་དུ་ཐོང་། འདི་མོ་ར་ན་ལུ་ཤོ་ཏག་ཏག་འདི་ན་ཨའི་སི་ར་ར་མ་སི། ཁེ་ཅི་མ་ཕེ་འོ་ར་ཁ་པེ་རུ་དེ་ཀི་མ་ཀི་མ་དེ་ས་དེ། ཁ་པེ་ཁ་དེ་མི་ཁ། ཀི་མ་དེ་གོ་པེ་རུ། ང་ཚོ་མོ་མོ་ནང་འདིར། འདི་སྤོ་བོ་དཀར་ཕྱུག་ནང་རེད་ཡོ། སྤོ་བོ་དཀར་ཕྱུག་ནང་། ད་ཉི་མ་འདི་ལ་ཤོ་ཞུ་རྩིས་རེད། ཉི་མ་ང་དྲན་པ་གར་འདུག་ལ་ན་ཉི་མ་ང་ཚོ་འདི་ལ་ཁོང་ཚོ་སུ་པིག་ནིག་ཞུ་བཏང་གི་རེད་ད། ལོ་གསར་འཁྲུངས་སྐར་ལ་ན་ཡང་སྤུན་ཀྱག་གང་ལ་འཛོམས་བྱེད། མོ་མོ་ནང་འདིར་ད། མང་པོ་ལ་ཀ་ལར་སོག་སོག་ཞེས་གནང་རོགས་གནང་གི་ད། བུ་མོ་ཨ་ཙི་སྤྲད་རེད། བུ་མོ་ཨ་ཙི་སྤྲད་རེད། བུ་མོ་ཨ་ཙི་རེད། བུ་མོ་ཨ་ཙི་རེད། ཤི། ཀ་ལར་ཡོད་གནང་རོགས་གནང་ཞིག་འགྲོ་དེང་ཡོད། གཅིག་ཡང་སིལ་ཝར་ཀ་ལར་འགྲོ་ཞིག་ཏོ་ཡོད་སྙིང་རྗེ་མོ་དེ་སིལ་ཝར་ཀ་ལར། ཨུ་ཧུ། ཡོད་སྙིང་རྗེ་མོ་འདུག་གི་ཆོ་རེ། ཝའོ། མ་ཤི་ལི་པོའིན། ང་ཚོ་ཕེ་ཝ་རིཊ་ས་ཆ་རེད་ད་འདི། ཉི་མ་དང་འདི་ལས་ཇོ་བ་པུ་ར་བོ་ཊོལ་གཡུག་ཤ་ཤ་ལ་ནི། རྐང་པ་མ་པུ་ར་སོས་འདུག་གི་བུ་རི་ལྟར། འདི་ནི་མ་ཝ་ཊར་ཕོལ་ཡོད་རེད་ཡོང་། So amazing. འདི་ནི་མ་བབས་ནས་འགྲོ་བར་དོ། ང་ཚོ་ཡོད་ན་མེད་ན་རེད་ད། picnic spot main part ག་ཅི་ཡོང་། So guys, ང་ཚོ་ཆུང་ཆུང་སྐབས་སུ་མི་འདྲ་ཊེག་ཊར་ནང་སླེབས་དགོས་རེད། ཊེག་ཊར་ནང་ཡོང་། ཀེམ་ཀ་གང་ཚོ་འདི་ལ་པིག་ནིག་མ་ནའི་བྱེད་ཡ་ཡོང་། ད་ག་ལེ་ག་ལེ་བྱས་ནས་ཡོང་། ད་མི་ཚང་མ་འགྱོ་དེ་ད་ག་རི་སྦག་སྦག་རྩུབ་པོ་རྩུབ་པོ་ཆགས་འགྱོ་ར། ཡིན་ན་ཡང་वो एंजॉयमेंट नहीं रहा जो छोटे समय में थे यार। 1 रुपये पॉकेट में नहीं हुआ करता था, पर जिंदगी मस्त हुआ करता था यार। पर कोई बात नहीं, दिखाता हूँ मैं आप लोगों को। ཁོང་ཚོ་ལས། ཆགས་ལ་དེ་གི་དབྱར་ཁར་ཡག་པོ་བོར། दिखाओ तो, थोड़ा दिखाओ तो, སྟོན་ད། སྟོན་ད་སྟོན་ད། ད་ར་ལེགས་མ་རེད་འདི་ལ། ཁོང་ཁྱི་བོར་དེ་གི་འདི་ད་གུ་མ་ཚོ་ལ་10་ལ་སེ། ཏག་ཏག་རེད་གི། ང་ཚོ་གའོ་མི་དེ་དཔེ་ཡག་པོ་བོར་དེ་ནས་ད་ཁོང་ཁྱི་བོ་ཁྱི་བོར་བཙོང་སོང་། ཆགས་སོ། ये क्या है? ये दिखाओ तो, ये पकड़ो। ये क्या है? मिट्टी है, बाल धोने लिए। किस चीज का मिट्टी? बाल धोते हैं। बाल धोते हैं इससे? हाँ। क्यों? मुलायम होता है। नाम क्या है इसका? मुल्तानी मिट्टी। मुल्तानी मिट्टी, ओके, ओके। ཀྱེ་ཏྲལ་ཆུ་ལས་ཀྱི་དི། ཁྱོད་ཉོན་པའི་དི། मुल्तानी मिट्टी ལས་དེ་གི། मुल्तानी मिट्टी གོང་ཆེན་པོ་ཡིན་བསམ་སྟེ་གི། གོ་མོ་ཆུ། ཁ་རེ་གི་གོ་མོ་ཆུ་གོ་ཡིན་སི་मुल्तानी ལས་ནི། मुल्तानी ད་པ་ཀི་སི་ཐན་ནི་ར་ནི། མར་ད་གོང་ཆེན་པོ་ཡིན་གྱི་བསམ་སྟེ་ངེས་ད་ཡིན་ཤེས། ཀི་སྒོར་མོ་10་ལ་ཀི་ཀི་ལོ་གོ་རེད། འོན་ཏེ་ལེ་མུལ་ཏཱ་ནི་ལ་ན་དེ་ཀི་དགུ་བཅུ་གསུམ། ཅིག་ལེར་དེ་གི་གདོང་པ་ཡོད་ཡག་པོ་ཆེ་རེད་ལས་ཞོ་ཡ། སྒོར་མོ་10་ལ་ད་མར་ད་སྒོར་མོ་10་ལ་ད་རེག་མ་རེད་གི་ནི་མང་པོ། ཤ་སྟ། Bear Grylls ག་ཅི་རེད་ད། ཤིང་ནགས་ལ་འགྲོ་ར་ཤིང་ལ་ཡན་ཞོ་སྐྱིད་པོ་ཞིག་རེད་ཞོ། ད་ཁོ་ར་ཅི་ཀིན། གར་པོ་ཞུ་སོད་དོ་བ་བ་རེད། ཡོད་ཞིམ་ཉོ། ཏེང་ཀྱུ་ཏེང་ཀྱུ་དེ་གི་ན་གི་དོ་ཕྱི་རྒྱལ་དུ་འགྲོ་ན་ཁོ་ཁུངས་འཁྱོལ་འགྲོ་ཟེར་ཁ་ཅིག་ན་ཁོ་ཁ་ལག་ཡ་བཟོ་ཤེས་ཀྱི་འདུག་སྦག་སྦག་བཏང་ཐུབ་འདུག་སྤྲད་ཐུབ་ཤེས་ཀྱི་འདུག་ཚང་མ་བྱེད་ཤེས་ཀྱི་འདུག་གོ། Thank you. You are super, superman. ང་ཚོ་དེ་ཁ་ལག་འོ་རེད། གྷི་རིལ་ཡོ། མེ་རི་ནེཊ་བྱས་ནས་སླེབས་ཤག་ཨ་ནི་ང་ཚོ་མང་ཆེ་འགྲོ་ཞིག་ད་འདི་ཁ་ལག་འོ་རེད། རེཌ་བུ་ལུ་ལས་དེ་ཤོ་རེཌ་བུ་ལུ། རེཌ་བུ་ལུ་རྐྱང་རྐྱང་གཏོང་གི་ཡོད་ས་རེད། འདི་ཚང་མ་ང་ཚོ་ཚ་བོ་རེད་ཡོ། སྤུན་ཀྱག་རེད། ཚང་མ་སྤུན་ཀྱག་རེད་ད། Back to back. འདི་ངའི་ཨ་ནེ་བུ་རེད། འདི་ངའི་ཨ་ནེ་བུ་རེད། Everybody is ཨ་ནེ་བུ་ཡ་མེན། འདི་ང་ཚོ་ཡོད་ན་མེད་ན་པིག་ནིག་སི་པོཊ་འདི་རེད་ད། ད་ཆུ་འདི་སྐམ་ཞིག་ཡོད་འདི་སའིཌ་རེད། ཕ་སའིཌ་འདི་སྐྱིད་ཉོ་རེད། གྲུ་གཟིངས་བཏང་ཡོད་རེད་འདྲ་ཧེ་གེ། ཕིཤ་པོའིན་ཊི་རེད། ཀི་འདི་ད་ཅི་ཀིན་མ་ས་ལ་བཟོ་གི་ཟེར་ད་ཁོས། ཅི་ཀིན་ཁ་རི། ཁ་ཤས་ཡོད་ན་ཚ་བོ་འདུག་རེད། ཏང་ཤུ་ཏང་ཤུ་འདུག་མ་གི་པིས་ཆེ་ལ་བབ་རེད། འདི་དོ་བས། ཨ་ནི། ཨོ་ཡ་ཉ་ནི་པུར་ཤིན་ཇ། ཁོ་རང་ནི་སུ་པར་མེན་རེད་ཤག Man must be wild. Bear Grylls. Let's go. Only in Mainpat. Only in Mainpat. YOLO, YOLO. Mainpat མ་ཤེས་ནི་ཆ་ཡ་མ་རེད། ཨོ་ཇ་མ་ཤེས་ཤིང་འགྲོ་གི་ཨོ། ཨོ་ཡ་ད་ཁ་ལེ། ཁར་ད་ལས་ཀ་འདི་མ་ཤེས་མི་འདི། ཁར་ད། ལས་ཀ་འདི་མ་ཤེས་མི་འདི་ད་སི་ད། ཤིང་འགྲོ་ཡ་མ་ཤེས། ངས་ཆ་ཤས་ཁྱེར་ལེ་མ་ཟེར་གི། ཕའི་ནལ་ད། ཨ་མ་གི་ཡོད་ཇུ་སི་ཆ་ཞིག་ཡོད་ཤེས། གི་ཡང་ཀོ་པི་རའིཊ་ར་ཡིར་ད་100%། ཨོ་ཡ། འདི་ག་རེ། ཁོ་མི་ག་རེ། Oh my God, what a juicy. Made by Champe Shila. Made by the Raj. Thank you, the versatility. This is the best. Gang gang shit bro. དེ་ཡོད་མི་ཤེས་དེ་ཡོད་ལེན་པོ་འདུག་གི། མི་ཤེས་ག་རེ་ཨོག་ལེ་ག་ཅིག་ཟེར། ཇལ་པ་རི། ད་ང་ཚོ་ཇལ་པ་རི་འགྲོ་དུ་ཡོད། ཇལ་པ་རི་ས་ཆ་དཔེ་སྐྱིད་ཉོ་ཅོ་རེད། ཇལ་པ་རི་means ཇལ་ལབ་ན་water། པ་རི་means angel. The water angel. ང་ཚོ་མེན་པར་ས་ཆ་སྐྱིད་ཉོ་ཅོ་རེད། འོ་འདི་འགྲོ་དུ་ཡོད། ཨོ་ཡ་ཤིང་ནགས་ནང་ལ་ཡ། པད་ཀུ་རུ་ཌེན་སི་ཕོ་རེསི་རེད་ད། ང་ཚོ་སྤུན་ཀྱག་ང་ཚོ་འགྲོ་ས་ཁ་ཤས་ཡའི་སྒང་ནས་སྦག་སྦག་བཏང་ནས་འགྲོ་སོང་། ག་རི་བཏང་འགྲོ་སོང་། ང་ཚོ་ཊེ་ཀིང་འགྲོ་དུས་ཡ། Hello guys. ད་ང་ཚོ་ཕའི་ནལ་ལི་སླེབས་སོང་ལེ། ཇལ་པ་རི། The water angel. Okay. ད་ང་རང་གཉིས་ང་ཚོ་ཊེ་ཀིང་འགྲོ་མཁན་ཡོད། མགྱོགས་པ་སླེབས་སོང་། བའིག་དང་ཀར་ནང་འགྲོ་མཁན་ཏིས་ལེཊ་སླེབས་སོང་། So, the finally ཇལ་པ་རི། ཨུ་ཧུ། ག་འདྲ་སྐྱིད་ཉོ། ས་ཆ་ཡོད་ཡོད་སྐྱིད་ཉོ་བར། Oh my God. Waters are like greenery. ཁྱེད་རང་མ་ཤི། ཁྱེད་རང་མ་ཤི། མེད། ད་མཐར་ཐུག་འདི་ལ་ཁྱེད་རང་མ་ཤི་མེད། ཕར་ཚུར་གཅིག་ལྟ་དུས་མེད། ད་མཐར་ཐུག་འདི་ལ་ཁྱེད་རང་མ་ཤི་མེད། ཡར་མར་གཅིག་ལྟ་དུས་བར་སྣང་གི་སྒང་ལ་ངའི་སེམས་པ་འཕུར་དུས་སྤྲིན་པ་ནག་པོ་ལམ་ཁ་ཁ་ཚུར་གང་ནས་ཐོན་དུས་ངས་ཉིན་མཚན་མེད་པར་འཕུར། ཆར་དུས་ཤོག་རྩེ་ཆེན་པོ་འདི་ག་ལ་ཡིག་ཚད་བཏང་ནས་ཐུག་གེ་ག་ནས་ལམ་ཁ་ཁ་ཚུར་ལ་ཁ་ཕྱིན་ནས་ཁྱོད་མ་ཤི་མེད།